རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་དུས་བབ་བརྙན་ལམ་ལེ་ཚན་ནང་བོད་ཀྱི་གསར་ཁང་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ་ཁག་ཅིག་ལ་ཕྱི་ལོ་2019ལོའི་གསར་ཁང་ཁག་གི་གསར་འགྱུར་ལྟ་ཀློག་གྲངས་མང་ཤོས་དང་། གཞན་མི་མང་ཁྲོད་གསར་འགྱུར་གྱི་ལྟ་ཀློག་ཁ་ཕྱོགས། གསར་འགོད་པས་གསར་འགྱུར་བསྡུ་ལེན་བྱེད་སྐབས་གལ་ཆེའི་རང་བཞིན་སོགས་གནད་དོན་ཁག་ཅིག་གི་སྐོར་ལ་བཅར་འདྲི་ཞུས་ཡོད། ད་སྤྱིར་བཏང་ནས་ད་ལྟ་སྐབས་སུ་བབས་པའི་འགྲོ་ལྟ་བ་ཆ་བཞག་ན་ཕལ་ཆེར་གསར་ཁང་ཚང་མ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ད་ལྟ་ད་རྒྱ་ནག་ནས་མར་ཏོག་དབྱིབས་ནད་དུག་གི་ད་གློ་ཚད་རིམས་ནད་ཐོན་བསྡད་པའི་དེ་སྒང་ལ་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ང་ཚོ་ཉི་མ་རྟག་པར་རོ་ཕལ་ཆེར་གནས་ཚུལ་སྟོན་གྱི་ཡོད་རེད། འདི་དང་འབྲེལ་ནས་ད་ཉེ་ཆར་ད་གོང་ས་མཆོག་གིས་ད་ཕྱི་རྒྱལ་མི་སྣ་མཉམ་དུ་མཛད་འཆར་ད་མཇལ་འཕྲད་དེ་གའི་མཚམས་འཇོག་གནང་ཡས་ཀྱི་གནས་ཚུལ་གཅིག་རེད། ཡང་ད་ག་ནང་བཞིན་བོད་ནས་ཚུར་ད་ཝུ་ཧན་འདི་གའི་ལ་རོགས་སྐྱོར་གྱི་ད་དངུལ་ཞལ་འདེབས་ཤུགས་ཕོན་ཆེན་པོ་ཞིག་གནང་གི་འདུག་འདི་གའི་སྒང་ལ་གནས་ཚུལ་རེད། དེ་ཚོ་སྒང་ལ་ཡ་ད་ལྟ་ཀློག་བྱེད་མཁན་མང་པོ་འདྲ་བོ་ཅིག་མཐོང་སོང་ལ། ད་འདི་མ་ཡིན་པ་གི་ད་ལྟ་ཕྱི་ལོ་2019ཁྱོན་ཡོངས་འདྲ་བོ་ཅིག་ཞུས་པ་ཡིན་ན། ད་གཅིག་ད་འདི་ཆགས་ཀྱི་རེད་བ་ལ། ཁ་མཆུ་ཨང་20པ་འདི་ཡིན་པ་བྱས། འདི་ལ་ད་མི་མང་ཕྱོགས་ཚང་མ་ངོས་ནས་དོ་སྣང་ཤུགས་ཆེན་པོ་བྱས་འདྲ་བོ་ཅིག་ཆགས་སོང་བ་ལ། འདི་གཅིག་བྱས། ཨ་ནི་གཞན་པ་འདི་ད་ལྟ་ང་ཚོ་ད་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཆགས་ཀྱི་འདུག་ད་རྒྱ་ནག་གཞུང་གི་ངོས་ནས་སྐུའི་ཡང་སྲིད་ཀྱི་གནད་དོན་འདི་སྒང་ལ་ཐེ་ཇུས་བྱེད་ཡས་ཀྱི་ད་སྲིད་ཇུས་རེད། ཁྲིམས་སྒྲིག་རེད། མང་པོ་ཅིག་བཟོས། དེ་འདྲ་བྱས་ནས་ཁོ་རང་ཚོ་གིས་གླེང་སློང་ཤུགས་ཆེ་རེ་བཏང་བ་ནང་བཞིན། ང་རང་ཚོ་བོད་མིའི་ངོས་ནས་ཀྱི་འདི་ལ་ཡང་གདོང་ལེན་གྱི་རྣམ་པ་འདྲ་བོ་ཅིག་རེད། ད་སྐུའི་ཡང་སྲིད་ཀྱི་གནད་དོན་སྒང་ལ་བོད་མིའི་གི་ད་བཞེངས་ཕྱོགས་དེ་ཏོག་ཙམ་མཁྲེགས་ཀ་འཛིན་ཡས་འདྲ་བོ། ད་འདི་གའི་སྒང་ལ་ཡང་གནས་ཚུལ་རིམ་པ་ཞིག་ཐོན་ཡོད་རེད། དཔེར་ན་ཆ་བཞག་ན་དམིགས་བསལ་ཚོགས་ཆེན་ཚོགས་ཡོད་རེད། ད་ལྟ་བླ་ཆེན་ཁག་གི་ཆོས་ཚོགས་འདུ་ཚོགས་ཡོད་རེད། འདི་གའི་ཚང་མ་གི་ཐོག་ནས་ད་ཡང་འོ་འདི་གའི་གནས་ཚུལ་འདི་གའི་ལ་ཡང་མི་མང་གིས་དམིགས་བསལ་དོ་སྣང་ཤུགས་ཆེ་བ་བྱས་འགྲོ་ད་དེ་འདྲས་ཅིག་མཐོང་སོང་། ཨ་ནི་འདི་མ་ཡིན་པ་གི་ད་ད་ལྟ་ང་ཚོ་སྤྱི་ཟླ་3པ་ལ་ཡང་བཀའ་བློན་འོས་མི་བདམས་ཕྱོགས་ཅིག་རེད། ད་ང་ཚོ་ཕལ་ཆེར་ང་རང་ཚོ་བཙན་བྱོལ་བོད་པའི་ལོ་རྒྱུས་ནང་ལོགས་ལ་ཕལ་ཆེར་ད་ཐེངས་མ་དང་པོ་ཞུས་ན་འགྲིག་གི་མེད་འགྲོ། དཔེར་ན་ཆ་བཞག་ན་ད་སྤྱི་འཐུས་ལྷན་ཁང་གི་ངོས་ནས་ད་བཀའ་བློན་ཅིག་བདམས་ཚར་བ་བྱས། ཡང་ད་ལྟ་ཁྲིམས་ཞིབ་ཁང་གི་ངོས་ནས་དེ་ལ་ཡ་ད་མང་མོས་ཚང་མ་ཚང་དེ་སྒང་ལ་ཡ་མ་མཐུན་པ་ཅིག་བྱུང་བྱས་འདུག་ཟེར་དམ་འབུལ་ཞུ་མ་ཐུབ་པའི་གནས་སྟངས་ཅིག་ཆགས་ཡོད་རེད། དེའི་གནས་ཚུལ་དང་དེ་གའི་ལ་ཡ་ཡང་སྐབས་དེ་དུས་སྒང་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞིག་བྱུང་སོང་ལ། ད་ང་ཚོ་བོད་སྐད་དང་ད་བོད་ཡིག་དང་དབྱིན་ཇི་རྒྱ་ཡིག་གསུམ་ཆའི་ནང་ནས་ད་གསར་འགྱུར་སྟོན་གྱི་ཡོད་རེད། ཨ་ནི་ད་རྒྱ་ཡིག་ནང་ནས་ཆ་བཞག་ན་ད་ང་ཚོ་བོད་དོན་གྱི་གསར་འགྱུར་མང་ཆེ་རེད། དེ་དམིགས་བསལ་གྱི་གོང་ས་མཆོག་གི་གསར་འགྱུར་དང་དེ་ཚོ་ཨ་ནི་ད་ལྟ་ནི་མང་པོ་ཡོད་རེད། ཨ་ནི་ད་དབྱིན་ཇི་ལ་ཆ་བཞག་པ་ན་ང་ཚོ་གློག་སྒྲ་མང་ཤོས་དབྱིན་ཇི་རེད། ད་དབྱིན་ཇི་ད་གློག་བརྙན་མང་ཤོས་ད་ཨ་རི་འདྲ་བོ་དང་ཁ་ན་ཌ་ཡུ་རོབ་དེ་ཚོ་ནང་ནས་ད་མང་ཆེ་གོང་ས་མཆོག་གི་གསར་འགྱུར་སྐོར་ལ་བཀའ་སློབ་སྐོར་ལ་དེ་ཚོ་མང་ཙམ་ཀློག་ད་གློག་སྒྲ་མང་ཤོས་དེ་རེད། ད་བོད་ཡིག་སྒང་ཆ་བཞག་པ་ཡིན་ན་ད་ང་ཚོ་རྒྱལ་སྤྱིའི་གསར་འགྱུར་འདྲ་བོ་ཁག་དེ་ཚོ་མར་བསྒྱུར་ཨ་ནི་དེ་འདྲ་བྱས་ཏེ་རྒྱལ་སྤྱིའི་གསར་འགྱུར་དང་རྒྱ་ནག་དང་ཨ་རི་གཉིས་འབྲེལ་བ་གཙོ་བོ་དོ་སྣང་བྱེད་ཀྱི་འདུག་ཨ་ནི་ཧོང་ཀོང་དང་ཐེ་ཝན་དེ་ཚོ་ད་རྒྱ་མི་ནང་ངོ་རྒོལ་ག་ཚོད་བྱེད་མེད། ད་ང་ཚོ་བོད་ཡིག་དེ་ཀློག་པ་པོ་བོད་པ་ཡིན་ཙང་ཨ་ནི་དེ་ཚོ་སྒང་མང་དོ་སྣང་འདྲ་བོ་བྱེད་ཀྱི་འདུག་ཀློག་གྲངས་མང་ཤོས་དེ་ད་ངས་ཏན་ཏན་ཅིག་དྲན་མི་འདུག་ད་སྤྱིར་བཏང་གི་མང་གྲིབ་འགྲོ་ཡོད་ར། 7000 8000 ཡས་མས་ཡིན་གྱི་རེད། ད་དཔེ་མང་པོ་དེ་དེ་སྒང་འགྲོ་ར། སྤྱིར་བཏང་མི་མང་གི་དོ་སྣང་བྱེད་ཡ་ཞིག་ར། གནས་ཚུལ་ཅིག་བྱུང་། ཨ་ནི་གནས་ཚུལ་དེ་གསལ་ལ་མ་གསལ་ལ་ཆགས་བསྡད་ཡོད་ཞིག་ར་བ། དེ་འདྲ་ཅིག་གསལ་བོ་བྱུང་བ་དང་། ཡང་ན་སོ་སོ་ལ་ཅིག་དོ་སྣང་དཔེ་བྱུང་བསྡད་ཟེར་ར། འདི་འདྲ་ཅིག་བྱུང་དགོས་བསམ། འདི་འདྲ་ཅིག་མ་བྱུང་ན་བསམ་ཡ་ཞིག་ར། གནས་ཚུལ་དེའི་རིགས་ཞིག་ར། དེའི་རིགས་དེ་ཡང་ཅིག་བྱུང་དུས་ཚང་མ་ད་ག་འདྲ་བྱུང་བསམ། ཚང་མ་དངངས་སྐྲག་འདྲ་ཅིག་དང་འདོད་པ་ཆེན་པོ་འདྲ་སྒང་ལྟ་ཡ་དེ་དཔེ་དགའ་ཞེན་གྱིས་བ་དེ་འདྲ་དེ་འདྲ་ཞིག་རེད། གི་2019གི་ཅིག་ང་ཚོ་ཝེབ་སའིཊ་ལ་གནས་ཚུལ་ལྔ་ཐམ་པ་གལ་ཆེན་པོ་བརྩིས་ཡོད་རེད་ར། ད་ཕ་ཡུལ་གྱི་ཡིན་ན་རེད། ནི་བོད་པ་འདུག་ས་ཁུལ་བཙན་བྱོལ་ནང་ཡོད་མཁན་ཡང་ཁོང་ཚོ་གི་མང་ཆེ་གི་ད་འདི་ཚོ་གནས་ཚུལ་ལ་དོ་སྣང་མང་པོ་ཞིག་སྤྲད་ཤག་ར། གལ་ཆེ་ཤོས་འདི་ལ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཅིག་ད་མ་འོངས་པ་ད་ག་འདི་རྩད་གཅོད་བྱེད་ཡིན་པ་དང་འདི་ཚོ་སྐོར་ལ་སྐད་ཆ་གལ་ཆེ་ཤོས་རེད་ཤག་ར། ཨ་ནི་འདི་ཨང་ཀི་དང་པོ་བྱས། གཉིས་པ་དེ་ལ་ཨ་ནི་ད་ང་ཚོ་2019དུས་ཚོད་གསར་འགོད་པ་ད་ང་ཚོ་ནམ་རྒྱུན་ནས་ད་ཉིན་མོ་ཉིན་མོ་ང་ཚོ་གནས་ཚུལ་བྲིས་དགོས་ཡོད་ཙང་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་སྙུང་བསྡད་དུས་སྐབས་སུ་ཨ་ནི་ལྡི་ལི་ལ་ཁོང་མགྱོགས་པོ་དཔེ་ཛ་དྲག་ཕྱིན། ད་དཔེ་ཁྱེད་མི་ཚང་མ་ཨ་ནི་སེམས་ཁྲལ་འདྲ་ལངས། བཙན་བྱོལ་ལ་འོང་དེ་སྤྱི་ཟླ་ད་ལོ་འགོ་འཛུགས་ལ་བྱུང་གི་སྤྱི་ཟླ་4པ་ལ་བྱུང་ཡིན་བསམ་སོང་། འོ་འདི་སྐབས་སུ་ཨ་ནི་གནས་ཚུལ་དཔེ་ཆེན་པོ་ཆགས། ཨ་ནི་ད་2019གི་རྗེས་ནི་གཞན་པ་ང་ཚོ་གནས་ཚུལ་ཁ་མཆུ་20། ཁ་མཆུ་20ད་ལྟ་འདི་སྲིད་སྐྱོང་དང་ཨ་ནི་ང་ཚོ་པི་ལེན་ཊིཕ་སྤེན་པ་ཚེ་རིང་ལགས་མཉམ་དུ་འདི་ད་དཀའ་ངལ་འདི་ད་ འདི་བྱུང་ར། ཨ་ནི་དོན་འདི་བྱུང་བ་མ་ཚད་ཨ་ནི་ཁ་མཆུ་བཀའ་ཤག་དང་ད་སྲིད་སྐྱོང་ར་ཨ་ནི་ཁོང་ད་ཤོར་བ་མ་ཚད་ཨ་ནི་ཁོང་ཚོ་དགོངས་དག་ཡང་ཞུ་དགོས་ཡོད་དེ། ཨ་ནི་གནས་ཚུལ་འདི་སྐད་ཆ་ག་ལབ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེ་ད་ཛ་དྲག་པོ་འགྲོ། སྐད་ཆ་དཔེ་ད་ཤུགས་ཆེན་པོ་འགྲོ་བྱུང་སོང་། ཨ་ནི་འོང་འདིའི་སྒང་ལ་ནི་ང་ཚོ་མི་ཌི་ཡ་གི་ཡིན་ན་རེད། ང་ཚོ་ད་ཚང་མ་གིས་ནི་འདི་སྒང་ལ་རི་པོར་ཊི་བྱས་ནི་ད་གནས་ཚུལ་འདི་མི་ཌི་ཡ་གིས་ཡང་མཉམ་དུ་ག་ལབ་རེད། འདི་བྱས་པ་ནང་བཞིན་ཆགས་སོང་། ད་ག་ལབ་རེད། རྩེད་མོ་རྩེ་གི་ནང་བཞིན་འགྲོ་ཆགས་ཀྱི་འགྲོ་བྱེད་ཀྱི་འདུག་ར། ད་ག་ཅི་ང་ཚོ་མི་ཌི་ཡ་གིས་གལ་ཆེན་པོ་མཐོང་ག་ཕྱིན་ན་ནི་ད་ག་ལབ་རེད། མི་མང་ཡང་གལ་ཆེན་པོ་མཐོང་། མི་མང་གིས་སྐད་ཆ་བཤད་རྒྱུ་དེ་མི་ཌི་ཡ་གིས་ད་vice versa་relationship འགྲོ་ཅིག་ཡག་པོ་འགྲོ་ཡག་པོ་ཆགས་ཀྱི་འདུག་ལབ་ར། ད་ཨེ་འདྲ་འགྲོ་ཆགས་འགྲོ་འདུག་Tibetan media ར། ཕ་ཡུལ་གྱི་ནམ་རྒྱུན་རྟག་པར་བོད་ནང་ལ་ཡོད་རྒྱུ་གི་ཅིག་གནས་ཚུལ་འདི་ང་ཚོ་གིས་གལ་ཆེ་བརྩི། ཨ་ནི་འདི་གི་རྗེས་ལ་ནི་བཙན་བྱོལ་ནང་ལོགས་ལ་ད་ང་ཚོ་ག་ལབ་རེད། ད་ཁ་མཆུ་འདི་ཡིན་ན་མི་མང་པོ་ཅིག་གིས་ཆོ་མེད་རྒྱུ་རེད། ད་འདི་ཁ་ཅིག་ཁ་མཆུ་ང་ཚོ་ནང་ལོགས་ལ་ཁ་ཅིག་རྩེ་བྱ་དགོས་རེད་ལབ་ཡ་དེ་ལབ་དགོས་རེད། ཡིན་ན་ཡང་ད་ང་ཚོ་ག་ལབ་དགོས་རེད། དུས་ཚོད་ཅིག་ད་ང་ཚོ་གི་ཅིག་བཙན་བྱོལ་གྱི་ཅིག་གསར་འགྱུར་པ་གི་ཅིག་དུས་ག་ལབ་ད་གནས་སྟངས་འདྲ་བོ་ཅིག་རེད་བ། སྤྱི་ཚོགས་ཀྱི་བརྒྱུད་ལམ་མང་པོ་ཞིག་དར་ཡོང་བ་ཡིན་དུས་ཨ་ནི་ཞིག་དེ་དང་བསྟུན་ནས་ཟང་ངེ་ཟིང་ངེ་ད་ཞིག་དཀའ་ངལ་དང་རྙོག་དྲ་རིགས་ཡང་མང་པོ་ཞིག་བྱུང་ཡོང་གི་ཡོད་དུས་ཨ་ནི་སྤྱི་ཚོགས་ཀྱི་དོ་སྣང་གི་ཁ་ཕྱོགས་དེ་ཡིན་ནའི་རང་བཞིན་གྱི་འགྱུར་བ་ཞིག་ཐེབས་འགྲོ་གི་ཡོད་རེད། ད་ཅིག་ང་རང་ཚོ་གི་འདས་པའི་གི་ད་2019ལོ་ལ་ཅིག་བལྟས་པ་ཡིན་ནའི་ད་ཧ་ལམ་ཧ་ལམ་གསར་ཁང་གཞན་པ་ཚོ་ད་པ་འགྲོ་ཡིན་གྱི་རེད་བསམ་གྱི་འདུག་ད་ཅིག་བཙན་བྱོལ་ནང་ལྟ་བུ་ཅིག་ཡིན་པ་ཡིན་ན་ད་ཁ་མཆུ་ཨང་20པ་དང་འབྲེལ་བའི་གནས་ཚུལ་ཁག་ད་ནང་བཞིན་གྱི་ད་ཅིག་རྒྱ་ནག་གཞུང་གིས་ད་ཅིག་རབ་དང་རིམ་པའི་གི་ཐེ་ཇུས་ལ་བརྟེན་ནས་བཙན་བྱོལ་གཞུང་མང་གཉིས་ཀྱིས་གཙོས་པའི་གི་ད་ཅིག་ཧི་མ་ལ་ཡའི་རི་རྒྱུད་པ་ཚོ་ཡིན་ན་ཡང་ཅིག་སྔར་མ་བྱུང་བའི་ཅིག་ག་རེ་གནས་སྟངས་ཅིག་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཕེབས་ཕྱོགས་སྒང་ལ་ཡ་ཅིག་ལངས་ཕྱོགས་དེ་བརྟན་པོ་འཛིན་དགོས་ཡ་གི་ཇེ་ཁ་གསར་དུ་གཏང་དགོས་ཡ་གི་དེ་འདྲའི་གནས་སྟངས་ཅིག་ཆགས་པ་རེད། ད་དེ་ཚོ་འདྲ་བོ་ཅིག་ཡིན་པས་ན་ད་ག་རེ་ཟེར་དགོས་རེད། དེ་ཅིག་ཧ་ཅང་གི་ཅིག་སྤྱི་ཚོགས་ནང་ནས་དོ་སྣང་ཤུགས་ཆེན་པོ་ཡོང་ས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་བོད་ནང་འདྲ་བོ་ཅིག་ཡིན་པ་ཡིན་ན་ཡ་ཆེན་སྒར་དེ་ད་རྒྱ་ནག་གཞུང་གིས་ཕྱེད་ཀ་བཟོས་པ་དང་། ཨ་ནི་དེ་ནང་བཞིན་གྱི་ད་ཅིག་2019ལོ་ལ་ཡ་རྒྱ་ནག་གཞུང་གིས་ད་ཅིག་བོད་མི་མང་པོ་ཅིག་འཛིན་བཟུང་བྱེད་ཡ་གི་ཅིག་ཁ་གཡར་ས་རེད་བ་ཡིན་ན་རེད། ད་ལག་ཆ་འདྲ་བོ་ཅིག་ལ་བེད་སྤྱོད་བཏང་པའི་གི་ནག་ཚོགས་བཤད་འཇོམས་ཟེར། དེའི་གི་ཁྲོད་ནས་ད་ཅིག་བོད་མི་མང་པོ་ཅིག་བོད་ཆོལ་ཁ་གསུམ་གྱི་ས་ཆ་ནས་མང་པོ་ཅིག་འཛིན་བཟུང་བྱས་ཡོད་རེད། ད་དེ་ལ་ཡིན་ནའི་དོ་སྣང་མང་པོ་བྱུང་ཡོད་རེད། ཨ་ནི་ད་ནང་བཞིན་གྱི་ད་རང་ལུས་མེར་སྲེག་གི་གནས་ཚུལ་ཅིག་བྱུང་ཡོད་རེད། དེ་ཚོ་ད་ཅིག་དོ་སྣང་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་སྤྱིའི་སྒང་ནས་བཤད་པ་ཡིན་ན་ད་ཧོང་ཀོང་གི་ཞི་བའི་ངོ་རྒོལ་དང་། ཨ་ནི་དེ་ནང་བཞིན་གྱི་ད་ཅིག་ཨ་རྒྱ་གཉིས་བར་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཅིག་ཚོང་ལས་དཔལ་འབྱོར་གྱི་སྒང་ནས་ཅིག་འཐབ་འཁྲུག་མང་པོ་ཅིག་ཡོང་བ་དེའི་སྒང་ལ་ཡང་ཅིག་ད་ཅིག་རྒྱལ་སྤྱིའི་སྒང་ནས་དོ་སྣང་ཆེན་པོ་བྱུང་ཡོད་རེད་ལ། ང་རང་ཚོའི་སྤྱི་ཚོགས་ནང་ནས་ཡིན་ནའི་ད་ཅིག་གང་ལ་གང་འཚམ་གྱི་དོ་སྣང་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་ད་ཅིག་དཔེ་བཞག་ན་རྒྱལ་བ་རིན་པོ་ཆེ་གིས་ད་ཅིག་བཀའ་སློབ་གསུང་བཤད་གསུང་ཆོས་དེ་ཚོ་རིགས་དེ་ན་ད་བོད་པ་གཅིག་པོ་མ་རེད། ད་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་མང་པོ་ཅིག་གིས་ད་སྔར་ནང་བཞིན་གྱི་སྔར་ལས་ལྷག་གི་དོ་སྣང་དང་ཨ་ནི་ཅིག་དོན་གཉེར་བྱེད་ཡོང་གི་ཡོད་རེད། ད་ད་ལྟ་སྤྱི་ཚོགས་ཀྱི་དོ་སྣང་ཆེ་ཤོས་འདྲ་བོ་དེ་དེ་ཚོ་རེད། ཨ་ནི་ད་སྤྱི་བཏང་གི་དེང་སང་སྤྱི་ཚོགས་ཀྱི་བརྒྱུད་ལམ་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་དར་ཡོང་དུས་ང་ཚོ་ཅིག་སྤྱི་ཚོགས་ཀྱི་དོ་སྣང་ཤུགས་ཆེ་ཤོས་དེ་གྲངས་ཀ་འདི་འདྲ་ཅིག་རེད་ཞུ་ན་འདི་མཐོ་ཤོས་རེད་ཤག་ཟེར་ཡ་དེ་ཟིན་ཡ་དེ་ཧ་ཅང་ཁག་པོ་རེད་བསམ་གྱི་འདུག་དཔེ་བཞག་ན་ད་བོད་ཀྱི་དུས་བབ་ལ་མཚོན་པ་ཡིན་ན་ནི་96ལོ་ལ་བཙུགས་པ་རེད། ད་ལྟ་བར་དུ་བོད་ནང་ལ་ཡང་ང་ཚོའི་ཚགས་པར་དེ་དུས་ནས་དུས་སུ་བཏང་བསྡད་ཀྱི་ཡོད་རེད་ལ། དེ་ནང་བཞིན་གྱི་ད་བོད་ནང་གི་འཕྲིན་སྟེགས་མང་པོ་ཅིག་གིས་ད་ཅིག་ང་ཚོ་གི་ཉི་མ་རེ་རེ་གི་གསར་འགྱུར་དེ་འཁྱེར་འགྲོ་གི་ཡོད་དུས་ཨ་ནི་ཅིག་ང་ཚོ་བདག་དབང་ཡོད་པ་དང་མེད་པ་གཉིས་ཀྱི་སྒང་ནས་ཨ་ནི་འཁྱེར་གྱི་ཡོད་དུས་ད་དེ་ཚོ་གི་གྲངས་ཀ་དེ་ཧ་གོ་མི་འདུག་ད་ང་རང་ཚོའི་གྲངས་ཀ་ཧ་གོ་བ་དེ་ཨ་ནི་ངོ་དེབ་དང་ཨ་ནི་ཅིག་ང་རང་ཚོའི་དྲ་རྒྱ་སྒང་ནས་ཧ་ཅིག་གོ་གི་རེད། ད་དེ་ཚོ་གཞི་བཟུང་བ་ཡིན་ན་ད་ད་ལྟ་ངས་གོང་ནས་ཞུས་པ་དེ་ཚོ་སྤྱི་ཚོགས་ཀྱི་དོ་སྣང་མང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བོད་ནང་ལ་ག་འདྲས་ལྟ་གི་ཡོད་མེད་གསལ་པོ་བྱས་ནས་ང་ཚོ་སུ་གཅིག་གིས་ཤེས་ཡ་ཡོད་མ་རེད། གྲངས་ཀ་ལེན་ཡ་ནི་ད་ལེན་ཐུབ་མ་རེད་བ། ད་ཡིན་ནའི་བོད་ནང་ལ་ རླུང་འཕྲིན་ཁག་རེད། གསར་འགྱུར་བརྒྱུད་ལམ་འདྲ་མི་འདྲ་མི་ཚོས་ལྟ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་བ། ད་བོད་ནང་འབྲེལ་བ་ཡོད་པའི་ཚོའི་ནང་མི་ཚོ་རེད། ཕ་མ་སྤུན་ཀྱག་བརྒྱུད་ནས་ཧ་གོ་གི་རེད། ཁ་ཤས་ཀྱིས་ནི་ཁ་པར་ནང་ལྟ་ཐུབ་ཀྱི་ཡོད་རེད། ཁ་ཤས་ད་དྲ་རྒྱའི་སྒང་ནས་ལྟ་ཐུབ་ཀྱི་ཡོད་རེད། རེད་བ། ཨ་ནི་ས་ཆ་ཁ་ཤས་ལ་རླུང་འཕྲིན་རེད། ཁ་ཤས་ལ་ད་ལྟ་ཊི་ཝི་ནང་ལ་ད་གནམ་ནས་སེ་ཊ་ལའིཊ་བརྒྱུད་ནས་ལྟ་ཐུབ་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་དེང་སང་ཝི་ཆེཊ་བརྒྱུད་ནས་འགྲོ་གི་འདུག་ཨ། རེད་རེད། ཝི་ཆེཊ་བརྒྱུད་ནས་རླུང་འཕྲིན་གྱི་གསར་འགྱུར་ཡིན་ནའི་འདྲ། དེ་མིན་ན་དྲ་རྒྱའི་དེ་འདྲ་ཡིན་ནའི་འདྲ། དཔེར་ན་ང་ཚོ་དེ་ཨ་རི་ལ་Voice of America ཨ་རི་རླུང་འཕྲིན་ཁང་གི་ག་རེ་བཏོན་པ་ཚང་མ་ཉིན་རེ་ཉིན་རེ་ཝི་ཆེཊ་སྒང་མང་པོ་འགྲོ་གི་ཡོད་རེད། ཁོ་ད་འདི་བོད་ནས་ལྟ་གི་ཡོད་རེད། ད་སྤྱིར་བཏང་ཝི་ཆེཊ་ལ་ཡང་གྲངས་ཀ་ག་ཚད་ཡོད་མེད་དེ་ལྟ་ས་མི་འདུག་ཨ། ཁོས་ཧ་གོ་ཡ་ཡོད་མ་རེད་གྲངས་ཀ་དེ། ད་ཕྱི་ལ་ཡོད་པའི་ནང་ལ་ཅིག་ཕེ་སི་བུག་ཟེར་ཡ་དང་ཡུ་ཊུབ་ཟེར་ཡ་དེ་ཚོའི་ནང་ལ་གྲངས་ཀ་ལྟ་ཡ་འདུག་ཨ། གྲངས་ཀ་ལྟ་དུས་བོད་པ་ཚོ་ལྟ་ཡ་སྤྱིར་བཏང་མང་ཆེ་གསར་འགྱུར་གྱི་རིགས་དེ་ཤུགས་ཆེན་པོ་ལྟ་གི་ཡོད་ས་རེད། ཨ་ནི་གཙོ་ཆེ་ཤོས་ནི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ཀྱི་ཡོད་མེད་རེད་བ། རྒྱལ་བ་རིན་པོ་ཆེ་གསུང་ཆོས་ག་རེ་གནང་གི་ཡོད་མེད། དེ་མིན་ན་མཛད་སྒོ་ག་འདྲས་ཅིག་ལ་ཕེབས་ཀྱི་ཡོད་མེད། ཕྱི་རྒྱལ་མི་ག་འདྲས་མཇལ་གནང་གི་ཡོད་མེད། དེ་ཚོ་ལ་མང་པོ་ལྟ་གི་ཡོད་པ་འདིའི་གྲངས་ཀ་དེ་ཚོ་ད་ང་ཚོ་ཡུ་ཊུབ་དང་ཕེ་སི་བུག་དེ་ཚོའི་ནང་མཐོང་ཡ་འདུག་ཨ། སྤྱིར་བཏང་ནས་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ནང་ལོགས་ལ་ཡ་ད་ལོ་གཅིག་ནང་ལོགས་ལ་ཡ་གསར་འགྱུར་རབ་དང་རིམ་པ་བོད་ནང་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་མཛད་འཆར་དང་འབྲེལ་བའི་སྐོར་ལ་ཡ་གསར་འགྱུར་མང་དག་ཅིག་བཏོན་ཡོད་རེད། དེའི་ནང་ལ་ཡ་ད་ང་རང་གི་མཐོང་ཚུལ་ལ་ཡ་ཞུས་པ་ཡིན་ན། ཨ་ནི་2019ལོ་ལ་ཡ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ད་མི་མང་གིས་དོ་སྣང་མང་ཤོས་བྱེད་ས་གཅིག་དེ་ཕལ་ཆེར་ཁམས་ཕྱོགས་སྙན་ཞུ་བ་དེ་ཆགས་བསྡད་ཤག་འོ་དེ། ལགས་འོང་། ད་སྔོན་མ་འདྲ་བོ་ཆ་བཞག་ན། ད་2008དང་ཨ་འདྲའི་གཡས་གཡོན་ལ་བལྟས་པ་ཡིན་ན། ད་བོད་ནང་ལོགས་ཀྱི་གནད་དོན་འདི་གའི་སྒང་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་མཁན་ཆགས་སོང་བ་ལ། ད་སྤྱིར་བཏང་ནས་གནས་སྟངས་ཡང་ཛ་དྲག་ཤོས་ཆགས་ཡོད་རེད། བོད་ནང་ལོགས་ནས་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་གནས་ཚུལ་འདི་བྱས་འདི་གཞུག་ལ་རང་ལུས་མེར་སྲེག་དང་དེ་འདྲའི་གི་གནད་དོན་མང་པོ་ཅིག་བྱུང་བྱེད་དུས་སྒང་ལ། སྐབས་དེ་དུས་སྒང་ལ་འདི་གའི་གནད་དོན་སྒང་ལ་མི་མང་གི་དོ་སྣང་ཤུགས་ཆེ་བ་སླེབས་མཁན་འདྲ་བོ་ཞིག་བྱས། ད་དེང་སང་འདྲ་བོ་ཆ་བཞག་ན། བོད་ནང་ལོགས་ནས་གནད་དོན་སླེབས་དེ་རྦད་ཉུང་རུ་ཕྱིན་ཡོད་རེད། ད་འདི་ཕ་ནས་གནས་ཚུལ་མ་ཆགས་པ་དང་གང་ཡང་མ་རེད་དེ། ད་རྒྱ་ནག་གཞུང་གི་དམ་དྲག་དང་ཨེ་འདྲ་རྐྱེན་པས་ཀྱི་གནས་ཚུལ་མང་པོ་ཞིག་སླེབས་མ་ཐུབ་དུས་སྒང་ལ་ཏིས་གླེང་སློང་དང་དེ་གའི་ཉུང་རུ་འགྲོ་ཡ་འགྲོ་དེ་འདྲ་འདྲ་བོ་ཞིག་དོ་སྣང་བྱུང་སོང་། ཡང་ད་ལྟ་དེང་སང་གི་མི་མང་གི་ད་གཟིགས་ཕྱོགས་ལ་ལྟ་ན་ནི་ཡང་ཏིས་ཆབ་སྲིད་ཀྱི་གནད་དོན་དེ་གའི་སྒང་ལ་མི་མང་གི་གནད་དོན་དོ་སྣང་ཤུགས་ཆེ་བ་བྱེད་མཁན་འདྲ་བོ་ཞིག་དེ་འདྲ་འདྲ་བོ་ཅིག་མཐོང་སོང་ལ། རེད་ནི། ད་བོད་ཡིག་སྒང་ནས་བཤད་པ་ཡིན་ན། ད་བོད་པ་དེ་ཚོ་གློག་བརྙན་བོད་པ་ཡིན་ཙང་ནི་གཙོ་བོ་རྒྱལ་སྤྱིའི་གསར་འགྱུར་དང་། ཨ་ནི་དེ་སྒང་ནས་གཉིས་པ་དེ་འཕྲོད་བསྟེན་སྒང་ནས་ཨ་ནི་གཙོ་བོ་དོ་སྣང་སྤྲད་ཀྱི་འདུག་ཨ་ནི་ད་ང་ཚོ་བོད་ཡིག་གསར་འགྱུར་དང་འཕྲོད་བསྟེན་སྒང་ཡིན་ན་བོད་ཡིག་ནང་ཚུར་བསྒྱུར་ན་ནི་དབྱིན་ཇི་ནང་ག་རེ་ང་ཚོ་འཕྲོད་བསྟེན་གཙང་སྦྲ་བྱེད་སྟངས་སྒང་ནས་ཡིན་ན་དེ་ཚོ་དོ་སྣང་བྱས། ཨ་ནི་དབྱིན་སྐད་སྒང་ནས་ཞུས་ན་ཨ་ནི་པོའིན་ཊི་པོའིན་ཊི་དེ་ཚོ་རྡོག་རྡོག་ཀློག་ཡ་བདེ་བོ་ལག་ལེན་བསྟར་བདེ་བོ་དེ་འདྲ་ནི་ཡོད་ཙང་ཁོ་ཚོ་མང་དོ་སྣང་དང་ཨ་ནི་མང་གློག་བརྙན་འགྲོ་དེ་འདྲ་བྱེད་ཀྱི་འདུག་ད་ལྟ་ཕྱོགས་དེ་ག་རེ་ཟེར་དགོས་རེད། ད་བཙན་བྱོལ་ནང་གི་གནས་ཚུལ་ང་རང་ཚོ་གནས་ཚུལ་དྲང་རང་བཤད་པ་ཡིན་ན། ད་བོད་ནང་གི་གནས་ཚུལ་བྱུང་རྒྱུ་ཞིག་བར་བ། ད་བོད་དོན་གི་གནས་ཚུལ་འགྲོ་ཡིན་ན། བོད་དོན་ནང་བྱུང་རྒྱུའི་གནས་ཚུལ་དེ་ལྟ་ཡ་དང་ཀློག་ཡ་ཞིག་དོ་སྣང་བྱེད་དུས་སུ་ཉུང་རུ་སོང་ཡོང་བ་འདྲ་བོ་ཞིག་རེད། ད་འདི་བ་ཕྱོགས་ཀྱི་གནས་ཚུལ་བྱུང་རྒྱུ་དེ་ཚོ་ཡང་ཤུགས་ཆེ་རུ་འགྲོ་ཟེར་དགོས་ན་རེད། གཅིག་ད་ད་དེ་བརྡ་འཕྲིན་དེ་ཚོ་ཁྲོད། དེ་ཚོ་དར་ཁྱབ་ཅིག་འགྲོ་དུས་ཚང་མ་གནས་ཚུལ་དེ་ཚོ་དཔེ་ཁྱབ་བསྒྲགས་བྱས་ན་དང་བླངས་སྒང་ནས་ག་ས་ག་བཀྲམ་བསྡད་ཡ་ཞིག་བར་བ་དེ་ཚོ་ཧང་སང་མང་རུ་འགྲོ་ཡོད་རེད། ད་དེ་འདྲ་བྱས་ནས་ལྟ་བསྡད་པ་ཡིན་ན། ཅིག་དཀའ་ངལ་དང་རྙོག་དྲ་གི་རིགས་དེ་ཚོ་ལ་ཅིག་དོ་སྣང་བྱེད་མཁན། བསམ་ཚུལ་བཤད་མཁན་མང་པོ་ཡོང་ཡ་དང་། ཡང་ཅིག་གནད་ཡོད་ཀྱི་མི་སྣ་དང་ཆེད་ལས་མཁས་པ་དེ་འདྲའི་གི་བགྲོ་གླེང་དང་གསུང་བཤད་དེ་འདྲ་ཡིན་ན་ཡང་དེ་ཙམ་གྱི་ཡང་ཅིག་དོ་སྣང་མ་ཡོང་བ་གི་ག་རེ་སྣང་ཚུལ་འདྲ་དེ་འདྲ་ཅིག་ད་ད་ལྟ་རང་བཞིན་གྱི་ཡོང་བསྡད་ཀྱི་འདུག་ཨ། དེང་སང་གི་དུས་ཚོད་དེ་ད་ལོ་གཞོན་པ་ཚོ་ཚང་མ་ལ་ཁ་པར་ཡོད་རེད་པ། ཨ་ནི་ཁ་པར་སྒང་ད་གསར་འགྱུར་བརྒྱུད་ལམ་འདྲ་མི་འདྲ་དྲ་རྒྱའི་སྒང་འདྲ་མི་འདྲ་བཤད་པ་ཚང་མ་ཉན་གི་ཡོད་རེད། ཚང་མ་ཕན་ཐོགས་པོ་དང་ཁུངས་དག་པོ་ཡོད་མ་རེད། དེའི་ནང་ནས་མང་པོ་ད་མི་རེ་རེ་བསམ་ཚུལ་བཤད་གི་ཡོད་རེད་པ། ཨ་ནི་བསམ་ཚུལ་འདྲ་མི་འདྲ་བཤད་དུས་གནས་ཚུལ་ ཁུངས་དག་པོ་མེད་པ། ད་གནས་ཚུལ་ཁུངས་དག་པོ་མེད་ཟེར་དུས་གནས་ཚུལ་ནོར་འཁྲུལ་ཡིན་པ་ཕར་ཚུར་བཤད་བྱས་བསྡད་ཡོད་རེད། གནས་ཚུལ་ནོར་འཁྲུལ་ཡིན་པ་དེ་ཚོའི་སྒང་ལ་སོ་སོའི་བསམ་ཚུལ་བཤད། གཞན་པའི་བསམ་ཚུལ་བཤད། ཨ་ནི་སོ་སོས་དགའ་བ་དང་སྡུག་པ་དེ་ཚོ་ག་རེ་ད་གོ་བསྡུར་དང་སྐད་ཆ་མང་པོ་བཤད། ཡང་ཕྲན་བུ་དགའ་པོ་ཡོད་པ་དང་མཐུན་པ་དེ་ཚོ་ལ་ཡང་རིན་ཐང་ཆེན་པོ་མེད་ནའི་རིན་ཐང་ཆེན་པོ་བཟོས། འདི་དོ་བདག་སོ་སོ་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད། སྤྱི་ཚོགས་ལ་གཅིག་བྱེད་དུས་སྐྱོན་ཆེན་པོ་ཡོད་རེད་བསམ་གྱི་འདུག་ཁོ་འདི་འདྲ་ཡིན་ཙང་གནས་ཚུལ་བརྒྱུད་ལམ་མང་པོ་ཡོད་རེད་དེ། ག་གི་ཉན་ན་ཡག་པོ་འདུག་ག་གི་ཉན་ན་ཕན་ཐོགས་འདུག་ཟེར་འདི། གཅིག་ནས་མི་སྒེར་ཚང་མས་བསམ་བློ་བཏང་ཡ་རེད། ཨ་ནི་ང་ཚོ་དྲ་རྒྱའི་ལས་ཀ་བྱེད་མཁན་རེད་པ། དཔེར་ན་དུས་བབ་གསར་ཤོག་ཡིན་ནའི་རེད། དེ་མིན་ན་ཨ་རིའི་རླུང་འཕྲིན་ཁང་ཡིན་ནའི་རེད། དཔེར་ན་ང་ཚོས་གནས་ཚུལ་འདིའི་ཐོག་ལ་མི་མང་གིས་དོ་སྣང་བྱེད་ཡ་ལ་ང་ཚོས་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་ད་ཐབས་ཤེས་འདི་རེད་ཟེར་ད་ལྟ་གསལ་པོ་ལམ་སང་ངས་ཞུ་ཡ་མེད། མི་མང་གིས་ད་སྤྱི་བཏང་བྱས་ན་གསར་འགྱུར་ག་རེ་སྤེལ་བ་ཡིན་ནའི་སོ་སོ་དོ་སྣང་བྱས་ཏེ་སོ་སོ་དང་འབྲེལ་བ་ཡོད་རྒྱུ་ཞིག་དགོས་ར། སྤྱི་ཚོགས་ག་བ་ཡིན་ནའི། དེ་ཡིན་དུས་ཙམ་པ་ཡ་བཙན་བྱོལ་ནང་ལ་ཡ་མི་མང་ཆེ་བ་ཅིག་གིས་ད་ག་རེ་ལ་ཡ་དོ་སྣང་ཡོང་གི་འདུག་ཟེར་ན། བཙན་བྱོལ་ནང་ལོགས་ཀྱི་ད་ཆབ་སྲིད་བརྗོད་ར། བཙན་བྱོལ་ནང་གི་ཆབ་སྲིད་དང་བཙན་བྱོལ་ནང་གི་དཀའ་ངལ་དེ་ལ་ཡ་བཙན་བྱོལ་ནང་གི་མི་མང་གིས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཡང་བོད་ནང་ལ་ཡ་གསར་འགྱུར་མང་ཆེ་བ་ཅིག་ད་རྒྱ་ནག་གཞུང་གི་སྲིད་བྱུས་དང་རྒྱ་ནག་གཞུང་གི་ནི་འགྲོ་བ་མིའི་ཐོབ་ཐང་ལ་ཡ་རྡོག་རོལ་བཏང་རྒྱུ་དང་རྒྱ་ནག་གཞུང་གིས་ད་ཉེ་ལམ་ལ་ཡང་སྐད་གཉིས་ཀྱི་སློབ་གསོ་བྱས་ནས་དེ་འདྲ་བྱས་ནས་ལག་བསྟར་བྱས་ཡོད་ར། དེ་ཡིན་དུས་ཙམ་པ་ཡ་བོད་ནང་ལ་ཡ་གསར་འགྱུར་མང་ཆེ་བ་ཅིག་ལ་དོ་སྣང་སུས་བྱེད་འདུག་ཟེར་ན། བཙན་བྱོལ་ནང་ལ་ཡ་ང་ཚོའི་གི་ཚོགས་སྡེ་ཁག་དེ་འདྲ་ཡོད་ར། བོད་པའི་བོད་དོན་ཆེད་དུ་ཚོགས་སྡེ་ཁག་དེ་འདྲ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་མང་པོ་ཞིག་འདུག་དེ་འདྲས་ཀྱི་དོ་སྣང་མང་བྱས་ཡ་མ་གཏོགས་མི་མང་ནང་ལོགས་ཡ་དམིགས་བསལ་ཡང་བཙན་བྱོལ་ནང་གི་དཀའ་ངལ་དང་བཙན་བྱོལ་ནང་གི་ད་ཅིག་རྙོག་གླེང་དང་བཙན་བྱོལ་ནང་གི་ད་སོ་སོ་དང་འབྲེལ་བ་ཡོད་རྒྱུ་དེ་ར་ཉིན་རེ་བཞིན་འོ་དེ་ཚོ་ལ་ཡ་ཡང་མང་བ་དོ་སྣང་བྱེད་དུ་ཞུ། སྤྱིར་བཏང་གི་ད་བོད་ཀྱི་དུས་བབ་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ཨ་ནི་ཐོག་མར་བཙུགས་པའི་སྐབས་ལ་ཚོགས་པ་སྒྲིག་འཛུགས་ཆེན་པོ་ཅིག་གིས་བཙུགས་བཞག་རྒྱུ་མ་རེད། གནད་ཡོད་ཀྱི་མི་སྣ་ཅིག་གིས་བཙུགས་བཞག་རྒྱུ་མ་རེད། ཨ་ནི་བོད་ནང་ནས་ཡོང་རྒྱུ་གི་ཅིག་གཞོན་སྐྱེས་ཤེས་ཡོན་པ་དེ་འདྲའི་ཁ་ཤས་ཅིག་གིས་ད་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་འདིའི་ནང་ལ་རང་དབང་དང་དམངས་གཙོ་གི་འགན་དང་། དབང་ཆ་གཉིས་ལྡན་གྱི་ད་ཅིག་གསར་ཁང་ཅིག་ཧ་ཅང་གི་གལ་ཆེན་པོ་མཐོང་ནས། ཨ་ནི་ཅིག་96་ལོ་ལ་ཡ་བཙུགས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་ང་ཚོ་ག་དུས་ཡིན་ནའི་མི་མང་གིས་ག་རེ་བཤད་ཀྱི་འདུག་མི་མང་ལ་དགོས་ཡག་གི་རེ་འདོད་དེ་ག་རེ་རེད་འདུག་དེ་ཙམ་གྱི་རྗེས་ལ་མ་འགྲོ་བའི་ཐོག་ནས་ང་ཚོ་གི་ད་ཅིག་ང་ཚོ་ཅིག་དམངས་གཙོའི་ཀ་བ་བཞི་པ་ཡིན་ཟེར་གྱི་ཡོད་རེད། ཟེར་བ་ནང་བཞིན་གྱི་ཨ་ནི་ཅིག་གི་སྤྱི་ཚོགས་ཀྱི་གནད་དོན་ཁོ་ཡག་ག་ཡིན་ན་རེད། སྡུག་ག་ཡིན་ན་རེད། ད་ཁོ་མི་ཡི་ཟེར་དུས་ད་གསར་འགོད་པ་ཡིན་ན་རེད། རྩོམ་སྒྲིག་པ་ཡིན་ན་རེད། སུ་ཡིན་ན་ལས་རིགས་ག་འདྲ་ཅིག་གཉེར་མཁན་ཡིན་ནའི་ཁོ་ཅིག་བཀྲ་ཤིས་པ་དང་དོན་འགྲུབ་པའི་གནས་ཚུལ་ཅིག་ལ་ཉན་སྙིང་བྲོ་གི་རེད། ལྟ་སྙིང་བྲོ་གི་རེད། ཡིན་ན་ཡང་ཁོ་སྤྱི་ཚོགས་ཅིག་ཡིན་དུས་ཁོ་མ་སྙན་པ་ཡོང་གི་རེད། ཨ་ནི་མ་ལེགས་པ་ཡོང་གི་རེད། བཀྲ་མ་ཤིས་པའི་གི་གནས་ཚུལ་ཡོང་གི་རེད། ཡིན་ནའང་དེ་ཚོ་ཚང་མ་དེ་ཁོ་སྤྱི་ཚོགས་ཀྱི་ཆོས་ཉིད་ཅིག་ཆགས་བསྡད་ཡོད་དུས། རང་བཞིན་གྱིས་ང་ཚོ་སུ་འདྲ་ཅིག་ཡིན་པའི་ནས་གདོང་གཏད་དགོས་པའི་གི་ཁོ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཁོ་ག་དུས་ཡིན་ནའི་ང་གསར་འགོད་པ་ཡིན། ང་ཆབ་སྲིད་པ་མིན། ང་ལས་བྱེད་པ་མིན། ང་གསར་འགོད་པའི་ལས་ཀ་དེ་མི་མང་དང་སྤྱི་ཚོགས་ལ་ཕན་ཡག་ཡིན་བསམ་བློ་དེ་འཁྱེར་བྱས། ཨ་ནི་གནས་ཚུལ་ག་རེ་ཡིན་ནའི་ཁུངས་དག་པོ། ཕྱོགས་ལྷུང་མེད་པ། དྲང་བདེན་འདི་བྱེད་དགོས་པ་རེད། འདི་དང་ཆབས་ཅིག་ལས་འགན་མཐའ་མའི་ལས་འགན་སུ་ཡོད་རེད་ཟེར་ན། ཉིན་རེ་ཉིན་རེའི་རྩོམ་སྒྲིག་འགན་འཛིན་དང་། འདི་མེད་ན་སྤྱི་ཁྱབ་འགན་འཛིན་བྱུང་གི་རེད་པ། ད་གསར་ཤོག་ཅིག་ནས་འདྲ་རླུང་འཕྲིན་ཡིན་རེད། ཁོས་དངོས་གནས་རེད། གསར་འགོད་མདུན་ལམ་དེ་ཚད་ལྡན་ཅིག་ཡག་པོ་བྱུང་ན་སྤྱི་ཚོགས་ལ་ཕན་ཐོགས་ཡག་ཕན་ཐོགས་གཅིག་པོ་མེད། གནས་ཚུལ་སྤྲད་ཡག་གི་ཕན་ཐོགས་གཅིག་པོ་མ་ཡིན་པ། སྤྱི་ཚོགས་ལ་སློབ་སྦྱོང་འཐེན་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཁོས་འདི་ང་ཚོ་གསར་འགོད་པ་རེད། དངོས་གནས་འགན་ཆེན་པོ་ཡོད་རེད། ལྷག་པར་དུ་ད་ལྟའི་དུས་ཚོད་དེ་བོད་ནང་དཀའ་ངལ་གྱི་གནས་ཚུལ་མང་པོ་ཡོད་དུས། གསར་འགོད་པའི་ལས་ཀ་བྱེད་མཁན་ཚོ་ད་དངོས་གནས་རང་དབང་དང་དྲང་བདེན་གྱི་འཐབ་རྩོད་ཀྱི་ལས་ཀའི་ནང་རེད་བསམ་གྱི་འདུག་ཁོས་འདི་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ནས་ང་ཚོ་གསར་འགྱུར་གསར་སྤེལ་ཁང་ཟེར་བ་ལ་ད་གསར་འགྱུར་ལས་ཁང་ངོས་ལ་ཡང་སོ་སོའི་སྒྲིག་འཛུགས་རེ་ཡོད་རེད་བ། ད་ག་ནང་བཞིན་གྱི་གསར་འགྱུར་སྤྱིར་བཏང་ནས་བཤད་པ་ཡིན་ན་གསར་འགྱུར་བཀོད་སྤེལ་བྱས་པའི་སྐབས་ལ་ཡང་ཕྱོགས་ལྷུང་མེད་པ་དང་། ཨ་ནི་ག་རེ་ཟེར་དབྱེ་བ་མེད་པའི་ཐོག་ནས་སྤེལ་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་ནི་བཞུགས་སྒར་རྡ་རམ་ས་ལ་རུ་རྟེན་གཞི་བྱས་པའི་ནི་གསར་སྤེལ་ཁང་ཁ་ཤས་ཤིག་ཡོད་རེད། བོད་པའི་གསར་འགོད་པ་དེ་ཚོ་ལ་དམིགས་བསལ་ཞིག་འགན་ག་རེ་ཡོད་རེད་བསམ་གྱི་འདུག་ཟེར་ན། རྒྱལ་བ་རིན་པོ་ཆེའི་མཛད་འཆར་དེ་ཐོག་ལ་ཡ་གསར་འགྱུར་བཀོད་ཡ་དང་། ད་ག་ནང་བཞིན་གྱི་བོད་ནང་ལ་ཡ་གནས་ཚུལ་ག་རེ་ལྷག་ཡོད་མེད་དེ་ང་རང་ཚོ་གི་ཉིན་རེ་བཞིན་ནི་དོ་སྣང་བྱེད་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཤག་གང་ཡིན་ཟེར་ན། ང་ཚོ་བཙན་བྱོལ་ལ་ཡོད་རྒྱུ་ད་གསར་འགོད་པ་དེ་ཚོ་ཨ་ནི་བོད་ཕྱི་ནང་གཉིས་ཀྱི་ད་ཟམ་པ་ལྟ་བུ་ཅིག་ལ་ཡང་ངོས་འཛིན་གནང་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཆར་དང་ད་ག་ནང་བཞིན་གྱི་བཙན་བྱོལ་ལ་ཡང་ང་རང་ཚོ་གི་ཕྱག་ལས་ག་རེ་གནང་གི་ཡོད་དེ་བོད་ནང་ལ་ཡང་བོད་མི་ཚོ་ལ་ཡང་ཨ་ནི་ལན་སྤྲད་ཡ་གཅིག་དང་། ཨ་ནི་ཡང་བོད་ནང་ལ་ཡང་གནས་ཚུལ་ག་རེ་ལྷག་གི་མེད་དེ་བཙན་བྱོལ་ནང་ལ་ཡང་ཧ་གོ་བཅུག་ཡ་གི་འགན་དེ་གཙོ་བོ་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ཡོད་པའི་ཨ་ནི་གསར་སྤེལ་ཁང་དེ་ཚོ་ལ་ཡང་འགན་ཡོད་རེད་བསམ་གྱི་འདུག།